འདི་བཙན་པོ་བརྩིས་ནས་བཤད་བསྡད་ཀྱི་ཡོད། ཆོས་རྒྱལ་སྲོང་བཙན་སྒམ་པོས་རྒྱ་ནག་གོང་མ་ཐང་གི་ཨ་ནི་སྤྲེལ་པོ་དང་ཆང་ས་བསྐྱོན། ཨ་ནི་ལྷ་སའི་ཨ་མདའ་ཇོ་བོ་འདུག་ཨ། ལྷ་སའི་ཇོ་བོ་སྔ་མོ་རྡོ་རྗེ་གདན་འདུག་ག་རྡོ་རྗེ་གདན་ནས་ཨ་ནི་གོང་མ་ཐང་གི་ཁ་ཐུག་ལ་མེད་འགྲོ། རྒྱ་ནག་ལ་མར་ད་གདན་འདྲེན་ཞུས། ཅེས་མི་གི་ཨ་ན་དེ་དུས་གོང་མ་ཐང་གི་ཁ་ཐུག་རྒྱལ་ས་དེ་ཤིས་ངན་ཟེར་ས་དེ་རེད། ང་ཤིས་ངན་སླེབས་མྱོང་། ཤིས་ངན་ལ་ཡ་ནང་པའི་ལྷ་ཁང་ཞིག་བྱས། ཨ་ནི་དེའི་སྒང་ནང་ལ་ཡ་བཞུགས་ཁྲི་སྟོང་པ་ཞིག་འདུག་ལྷ་སའི་ཇོ་བོ་དེ་ནས་གདན་འདྲེན་ཞུས་པ་རེད་ས། རྡོ་རྗེ་གདན་ནས་མི་གི་ཤིས་ངན་གྱི་ལྷ་ཁང་དེ་ནང་ལ་གདན་འདྲེན་ཞུས། དེ་ནས་ཨ་ནི་དེ་གོང་མ་ཐང་གི་ད་ག་ས་དེ་སྤྲེལ་མོ་ཨ་ནི་སྲོང་བཙན་སྒམ་པོ་ཨ་ནི་ཆང་ས་བསྐྱོན་བྱས་གཉེན་སྒྲིག་གནང་པའི་ཁ་ཐུག་ལ་ཡ་དེའི་རྟེན་སྐལ་ལ་ཡ་ཨ་ནི་ཐུབ་དབང་སྐུ་དེ་ཡ་ཨ་ནི་ག་རུ་ད་རྒྱ་ནག་གོང་མའི་གནང་ཟེར་ནས་མི་འདུག་ག་ཟེར་ནས་མ་ཟེར་ནས་ཨ་ནི་བོད་ལ་སླེབས་པ་རེད། དེ་ལྟར་འདུག་ཟེར་ནས་གང་ལྟར་ཆོས་ཕྱོགས་ཀྱི་ཐོག་ནས་ཞེ་པོ་ཅིག་འབྲེལ་བ་ཡོད་བསྡད་པ་ཅིག་ཨ་ནི་དེ་དུས་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ལ་ཡ་ངས་ཅིག་རྩེད་མོ་རྩེ་འདི་བཤད་ཀྱི་ཡོད། སྲོང་བཙན་སྒམ་པོ་རྒྱ་བཟའ་དང་འཁྲུངས་ས་བསྐྱོན་བྱས། ཨ་ནི་རྒྱ་མིའི་ཁ་ལག་ཕལ་ཆེར་མཉེས་པོ་ཡོད་རྒྱུ་རེད། རེད་པ། རེད་དེ་རྒྱ་ཡིག་དེ་རྙོག་དྲ་ཚ་པོ་ཞེ་པོ་ཞིག་འདུག་ཨ། ངས་རྒྱ་ཡིག་ཏོག་ཙམ་བསླབས་རེད། རྒྱ་ཡིག་ཡིག་འབྲུ་ཕལ་ཆེར་1000་ལྷག་ཙམ་ངས་ཤེས་མེད་འགྲོ། ངས་ཚགས་པར་དེ་ཚོ་ག་རུ་ཀློག་ཤེས་ཀྱི་ཡོད། བྱས་ནས་འོ་ད་རྒྱ་ཡིག་ཡི་གེ་དེ་མིང་ཚིག་རེ་རེ་ལ་ཡི་གེ་རེ་རེ་རེ་བྱས་ནས་སྤྱིར་བཏང་ད་རྒྱ་ཡིག་གི་ཐོག་ནས་འགྲོ་རྒྱུག་རུ་ཕེབས་ཡག་ཅིག་ཡོང་བ་ལ་ཡ་ཧ་ལམ་ཡི་གེ་2000་ཙམ་ཤེས་དགོས་པ་རེད་ཟེར་གི། བྱས་ཙང་ཆོས་རྒྱལ་སྲོང་བཙན་སྒམ་པོ་ཕལ་ཆེར་རྒྱ་ཡིག་ཟེར་དུས་ཙམ་ནས་དབུ་སྦོས་པ་འདྲ། བྱས་ཙང་ག་ད་ཨེ་རེད། ད་རྒྱ་ཡིག་བསླབ་ཀྱི་བསྡད་པ་ལས་ང་རང་ཚོ་རང་གི་བོད་ཡིག་བཟོས་བཞག་ན་ཡག་ག་ཟེར་ནས་ཕལ་ཆེར་འདི་རེད་ཤག་ཅེས་ཡི་གེ་དཔེ་ལྟ་ས་དེ་རྒྱ་ཡིག་ལ་དཔེ་བལྟས་ཡོད་མ་རེད། རྒྱ་གར་གྱི་དེ་བ་ནཱ་ག་རི་ཟེར་གྱི་ཡི་གེ་དེ་ལ་ཡང་དཔེ་བལྟས་བྱས། ཨེ་ནི་དབྱངས་དང་གསལ་བྱེད་ཡོད་བསྡད་པའི་ཡི་གེ་དེ། སོ་སོ་རང་གི་བོད་པ་རང་གི་ད་བོད་ཡིག་འདུག་སེ་ཡ་བཟོས་གནང་འདུག་ག་ཚེ་འདི་དེ་འདྲ་བཟོ་ཞིག་མི་འདུག་གས། རྒྱ་ནག་གོང་མའི་སྤྲེལ་མོ་དང་ཆང་ས་བསྐྱོན་ནས་ཉེ་པོ་བཞག་ཡོད་རེད་དེ། རྒྱ་ཡིག་དེ་རྙོག་དྲ་ཚ་པོ་ཞེ་པོ་ཞིག་བརྩིས་བྱས། ད་རྙོག་དྲ་ཚ་པོ་འདི་ལབ་ཀྱི་བསྡད་པ་ལས་བོད་པ་རང་གི་ཡིག་གསར་བཟོས་བཞག་ན་ཡག་ག་རེད་དང་། གྱོང་པོ་རེད་ཤག་ཨ་ནི་ང་རང་ཚོ་བོད་པ་རང་གི་བོད་ཡིག་དབྱངས་དང་གསལ་བྱེད་ཡོད་བསྡད་པ། བོད་ཡིག་དེ་བཟོས། ད་འདི་ནས་མར་བྱས་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ། ང་ཚོ་ད་ནམ་རྒྱུན་མཁན་སློབ་ཆོས་གསུམ་ཟེར་ནས་མཁན་ཆེན་བོ་དྷི་ས་ཏྭ་བྱས། ཨ་ནི་སློབ་དཔོན་པདྨ་བྱས། འདི་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། མཁན་སློབ་ཆོས་གསུམ་ཟེར། འོ་དེ་དུས་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཁོ་རང་ཨ་མ་ཕལ་ཆེར་ཨ་མ་ལགས་དེ་ཕལ་ཆེར་རྒྱ་མི་རེད། སྲོང་བཙན་སྒམ་པོའི་ཁ་ཐུག་གཉེན་སྒྲིག་བྱས་འདུག་སེ་མར་ཡོད་བསྡད་པ་ཞིག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁོ་རང་ད་རྒྱ་བཟའ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་ད་དེ་དུས་བོད་ལ་ཡ་རྒྱ་མིའི་དགེ་སློང་དེ་འདྲའི་མང་པོ་འདུག་ག་རྒྱ་མིའི་ཆོས་པ། ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ནས་བྱས་ནས་འབྲེལ་བ་ཡོད་བསྡད་པ་རེད་ཤག་བྱས་ད་རྒྱ་མི་ཆོས་པ་ཚོས་ནམ་རྒྱུན་ཅིག་སྒོམ་རྒྱབ་བསྡད་ཡ་ཅིག་ཞེ་དྲག་དགའ་པོ་ཅིག་འདུག་ག་ཅིག་སློབ་སྦྱོང་བྱེད་ཡ་ལ་དོ་སྣང་མི་འདུག་ག་བྱས་ཙང་ཀ་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་དགོངས་པ་ལ་ཡ་ཨེ་ནི། ནང་ཆོས་རྒྱ་ནག་ལ་ཡོད་བསྡད་པ་ད་ལྷ་ས་ཡ་ཇོ་བོའི་གདན་འདྲེན་ཞུས་བྱས་ཞེ་པོ་ཅིག་དང་འབྲེལ་བ་ཡོད་རེད། ཡོད་རེད་དེ་ཡིན་ནའི་ནང་ཆོས་འདི་རྒྱ་ནག་བརྒྱུད་ནས་རྒྱ་ནག་ལ་ཡོད་བསྡད་པའི་ནང་ཆོས་འདི་ལས་རྒྱ་གར་རང་ལ་ཐད་ཀར་འབྲེལ་བ་བྱས་ནས་དེ་དུས་ནཱ་ལེནྡྲ་ཡོད་རེད། ཨ་ནི་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་ནཱ་ལེནྡྲའི་དེའི་ཚེ་དེའི་དུས་ཀྱི་ པའི་མཁས་པའི་གཙུག་རྒྱན་རུ་ཅིག་ད། མཁན་ཆེན་ཞི་བ་འཚོ། ཤཱནྟ་རཀྵི་ཏ་མཁན་ཆེན་ཞི་བ་འཚོ། ཁོང་མཁས་པ་ག་འདྲ་ཡིན་མིན་ཁོ་རང་ག་འདྲ་བྲིས་བཞག་པའི་དཔེ་ཆ་དེ་འདྲའི་དེར་སྐྱེས་ས་ང་ཚོས་སློབ་སྦྱོང་བྱེད་དགོས་རེད་པ། བྱས་ནས་དབུ་མ་རྒྱན། མར་པའི་དབུ་མ་རྒྱན། དབུ་མ་རྒྱན། དེ་ནས་ད་ཕི་ལོ་སོ་ཕི་སྐོར་ལ་ཡ། མ་དྷྱ་མི་ཀ་ཕི་ལོ་སོ་ཕི་སྐོར་ལ་ཡ་དབུ་མ་རྒྱན། ཚད་མའི་སྐོར་ལ་ཡ་ཚད་ཆེན་ཟེར་ཞིག་མཛད་ཡོད་རེད། ངས་ལྟ་མྱོང་དེ། མཁས་པ་ཞེ་པོ་ཅིག་རེད་འདུག་བ། མཁན་ཆེན་ཞི་བ་འཚོ། དེ་བྱས་ནས། ཡང་ང་ཚོ་བོད་པས་ཡང་མཁན་ཆེན་ཞི་བ་འཚོ་མི་མཁན་སློབ་ཆོས་གསུམ་ཟེར་ནས་རྩ་ཆེན་པོ་ཞེ་དྲག་རེད། རེད་དེ་ཡིན་ནའི་ཕྱིས་སུ་ང་ཚོ་བོད་པ་དབུ་མ་པ་དབུ་མ་ཐལ་འགྱུར་བ་གཙོ་བོ་བྱས་བྱས་ཨ་ནི་མཁན་ཆེན་ཞི་བ་འཚོའི་ལྟ་བ་དེ་པའི་སྒྲོ་འདོགས་ཆ་ཚང་ཆོད་ཀྱི་མ་རེད་ཟེར་ནས་ང་ཚོ་དགག་པ་རྒྱག་པ་རེད། བོད་ལ་ཡ་ཕྱིས་སུ་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་ཨ་ནི་ཀླུ་སྒྲུབ་ཀྱི་དགོངས་པ་ཐུན་མོང་མ་ཡིན་པ་བཀྲལ་ཡོང་མཁན་དེ་ཨ་ནི་བུདྡྷ་པཱ་ལི་དང་སློབ་དཔོན་སངས་རྒྱས་བསྐྱངས། ཨ་ནི་ཨཱརྱ་དེ་བ་ཡོད་རེད། ད་འདི་ནས་མར་བྱས་ནས་ཨ་ནི་ཉམས་ད་དུས་རབས་ད་དེ་རྗེས་ལ་རེད། ཨ་ནི་གང་ལྟར་ཟླ་བ་གྲགས་པ། དངོས་གནས་དྲང་གནས་ཀྱི་མཁས་པ་རེད་འདུག་ག་ད་ང་ཚོ་བོད་པ་དཔལ་ལྡན་ཟླ་བའི་རྗེས་སུ་འབྲང་གི་ཡོད་རེད། བྱས་ཙང་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་ཐུན་མོང་མ་ཡིན་པ་དཔེ་ཞིབ་ཚགས་པོའི་ཐོག་ལ་མར་བཀྲལ་བཞག་དེ་ཟླ་བ་གྲགས་པ་རེད་ཤག་བྱས་ཙང་ཡང་མཁན་ཆེན་ཞི་བ་འཚོ་ཡང་རྩ་ཆེན་པོ་ང་ཚོ་མཁན་སློབ་ཆོས་གསུམ་ཞིག་རྩ་ཆེན་པོ་ཞིག་རེད་དེ། ཡང་ལྟ་བ་བཤད་དུས་ཙང་ནས་ཨ་ནི་ཁྱེད་རང་ད་དེ་ག་ས་ཅི་ཟེར་ནས། དབུ་མ་རང་རྒྱུད་པ་ལ་ཡང་ནང་གསེས་ཀྱི་ཨ་ནི་ཕྱི་དོན་བཞེད་མཁན་དང་མི་བཞེད་མཁན་བྱས་ནས་འདུག་སེ་ཡང་ཕར་ཟུར་དུ་བཞག་གི་ཡོད་རེད། དེ་ཚོ་ཞེ་དྲག་ཡག་པོ་རེད་ཤག་ང་ཚོ་རྨོངས་དད་གཅིག་པོ་འགྲོ་གི་མེད་པའི་ལྟར་ད། དོན་དག་ཁོ་རང་འདུག་བསམ་བཏང་ནས་འགྲོ་གི་ཡོད་པ་ཅིག་རྨོངས་དད་བཟོ་འདྲ་བྱས་པ་ཡིན་ན་ད་མཁན་ཆེན་ཞི་བ་འཚོ་མི་མཁན་སློབ་ཆོས་གསུམ་བྱས་ནས་ང་ཚོ་བོད་ཀྱི་དགོན་པ་དང་ལྷ་ཁང་མང་ཆེ་ལ་མཁན་སློབ་ཆོས་གསུམ་ཡོད་རེད། པས་འདུག་སེ་དད་པ་ཅིག་འགྲོ་དགོས་རེད་བ། རེད་དེ་ཡིན་ནའི་བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར། དེ་ཚིག་འདི་ཁྱེད་རང་འགྲོ་ངེས་ཡོད་པས། ཚིག་འདི་འགྲོ་འདུག་གས། ཚིག་འདི་ཤེས་ཀྱི་ཡོད་མེད། བཅོམ་ལྡན་འདས་ཁོ་རང་གིས་གསུངས་པ་ད། དགེ་སློང་དང་། ཨ་ནི་མཁས་དབང་། ཨ་ནི་ངའི་རྗེས་འཇུག་ཚོས་ཨ་ནི་བཅོམ་ལྡན་འདས་ཁོ་རང་གི་བཀའ་དེ་ཨ་ནི་ཁྱེད་རང་ཚོ་དད་པ་བྱས་བྱས་ཨ་ནི་ཁས་བླང་དགོས་མ་རེད། བཅོམ་ལྡན་འདས་ཀྱི་བཀའ་དེ་ལ་ཡང་ཁྱེད་རང་ཚོས་རིགས་པས་དཔྱད་པ་བྱས་ནས་ཨ་ནི་བརྟག་དཔྱད་བྱས། ད་དེ་རིགས་པས་རྒྱབ་རྟེན་ཡོད་པ་གནོད་པ་མེད་པ་ཨ་ནི་ད་བོད་ཀྱི་ཚོད་ལྟ་བྱས་ཡོང་དུས་ཙ་ནས་དཔེ་ར་འཕྲོད་ཡག་ཡོད་བསྡད་པ་ཞིག་འདུག་ན་དེ་ཁས་ལེན་གྱིས། བཅོམ་ལྡན་འདས་ནི་ཆོས་འཁོར་ཝཱ་ར་ཎ་སི་ལ་ཡ་ཆོས་འཁོར་དང་པོ་གསུངས་པ་རེད། བདེན་བཞིའི་ཆོས་འཁོར་དེ་ང་ཚོ་དེ་རིང་ཁ་སང་པཱ་ལིའི་གཞུང་འདི་ཡིན་དེ་ཆོས་འཁོར་དང་པོ་ནས་མར་ཡོང་བ་རེད། དེ་ནས་ནི་དེ་བྱ་རྒོད་ཕུང་རི་ལ་ཡ་ཨ་ནི་ཆོས་འཁོར་གཅིག་གསུངས་ཡོད་རེད། ད་དེ་ལེགས་སྦྱར་གྱི་ཐོག་ལ་ཡ་ཡོད་བསྡད་པ་ཅིག་ང་ཚོ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར། ཁྱེད་རང་ཚོ་ཤེས་རབ་སྙིང་པོ་བློ་ལ་ཡོད་རེད་བ། ཡོད་རེད་བ། ད་ཤེས་རབ་སྙིང་པོའི་ནང་ལ་ཡ་ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས། འོ་ད་འདིའི་ནི་བྱ་རྒོད་ཕུང་རི་ལ་ཡ་བཅོམ་ལྡན་འདས་ཀྱིས་ཆོས་འཁོར་བསྐོར་བཞག་ཅིག་འདི་པཱ་ལིའི་གཞུང་ནང་ལ་ཡོད་མ་རེད། ལེགས་སྦྱར་རེད། དེ་ཡང་ཅིག་པཱ་ལིའི་ཆོས་འཁོར་བསྐོར་ཡ་དེ་ཁོ་ཡོངས་གྲགས་ཅིག་གསུངས་འདུག་ག་བྱས་ཙང་ཀ་དེའི་ཚེ་དེའི་དུས་ཀྱི་རྒྱལ་རབས་འབྲི་མཁན་ཚོས་ཨ་ནི་སྡེ་སྣོད་གསུམ་ཟེར་ཨ་ནི་ཆོས་འཁོར་དང་པོ་དེ་ལོ་རྒྱུས་ནང་ལ་འཁོད་བསྡད་པ་བྱས། ད་འཁོར་ལོ་བར་པ་བྱ་རྒོད་ཕུང་རིར་གསུངས་པ་དེ་ཡང་ཡོངས་གྲགས་རང་ཕལ་ཆེར་ཨ་ཡིན་བསམ་པ་ཞིག་འདུག་ཅིག་གིས་ད་མི་གཅིག་ད་རིག་པ་སྤྱང་པོ་ཡོད་བསྡད་པ་གཅིག་ག་རོ་གི་ད་རྒྱུ་མཚན་ལ་བསམ་བློ་ཤུགས་ཆེན་པོ་གཏོང་མཁན་ད་བ་དེ་ཚོའི་གྲས་ལ་ཡ་གསུངས་བཞག་པ་ཅིག་ཕལ་ཆེར་རེད། ཤེས་སོང་ང་། བྱས་ནས་ནི་འཁོར་ལོ་བར་པ་ཟེར་རེད། ད་ལེགས་སྦྱར་གྱི་ཆོས་བརྒྱུད་ནང་ལ་འཁོར་ལོ་དང་པོ་འཁོར་ལོ་གཉིས་པ་འཁོར་ལོ་གསུམ་པ་ཟེར་གྱི་ཡོད་རེད། པཱ་ལིའི་ནང་ལ་འཁོར་ལོ་དང་པོ་དང་མ་གཏོགས་ཡོད་མ་རེད། ཡང་འདིའི་ངས་ལོ་རྒྱུས་བཤད་ཀྱི།